རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་མཁའ་རླུང་གི་བཙོག་ལུད་ཚབས་ཆེན་པོར་གནས་པས། འདི་ཟླ་ཕྱི་ཟླ་11གི་ཚེས་15བར་དུ་སློབ་གྲྭ་ཡོངས་རྫོགས་སྒོ་བསྐྱོན་རྒྱུ་སོགས་ད་ལྟ་གསལ་བསྒྲགས་གནང་བཞིན་འདུག། ཡང་གཟའ་འཁོར་འདིར་རྒྱ་གར་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་ཆེན་མོས་བོད་ཀྱི་ས་མཚམས་ཁུལ་གྱི་འབྲས་ལྗོངས་དང་། ༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་དྲུག་པ་རྒྱལ་དབང་ཚངས་དབྱངས་རྒྱ་མཚོའི་འཁྲུངས་ཡུལ་མོན་སོགས་ལ་གཟིགས་སྐོར་ལ་ཕེབས་པ་སོགས་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྤྱན་སྒྲོན་ཞུ་གི་ཡིན། ཁ་ས་པ་ཀི་སི་ཐན་གྱི་མངའ་སྡེ་པན་ཇབ་ཀྱི་གྲོང་ཁྱེར་ར་ཝལ་པིན་ཌི་ནས་ལྷོ་རྒྱུད་ཀྱི་གྲུ་ཁའི་གྲོང་ཁྱེར་ཁ་ར་ཆི་ལ་ལམ་དུ་ཡོད་པའི་མེ་འཁོར་མིང་ལ་ཏེ་ཛ་གྷམ་མྱུར་པོ་ཞེས་པ་ལ་མེ་ཤོར་ནས་སྲོག་སྐྱོན་བྱུང་བའི་འགྲུལ་པའི་ཁ་གྲངས་74ལ་འཕར་འདུག། མེ་སྐྱོན་གྱི་རྐྱེན་དེ་མེ་འཁོར་ནང་གི་ཐབ་དང་རྡོ་སྣུམ་གྱི་རླངས་གཟུགས་ཀྱི་སྣོད་གས་པ་ལ་ཐུག་ཡོད་ངེས་འདུག། ཞིབ་དཔྱོད་མུ་མཐུད་བཞིན་པ་རེད་འདུག། ཧོང་ཀོང་དུ་ངོ་རྒོལ་བས་གདོང་བཀབ་མི་ཆོག་པ་ཁྲིམས་དང་དེའི་ཁྲིམས་གཅོད་སྲིད་གཞུང་གི་གསལ་བསྒྲགས་ཡོད་པར་མ་ལྟོས་པར། ཁ་ས་ཕྱི་ཟླ་10པའི་ཚེས་31ཧ་ལོ་ཝིན་གྱི་ཉིན། ཧོང་ཀོང་དུ་མང་གཙོ་དང་རང་དབང་གི་ལས་འགུལ་བ་རྒྱ་ཆེས་འབག་སྣ་ཚོགས་གྱོན་ནས། ཧོང་ཀོང་ས་གནས་སྲིད་གཞུང་དང་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་མུ་མཐུད་འདུག། ཧ་ལོ་ཝིན་དུས་ཆེན་ཞེས་པ་ནི་ཨ་རི་དང་རྒྱལ་ཁབ་ཁག་ཅིག་ཏུ་ཡེ་ཤུའི་སྐྱེས་བུ་དམ་པ་ཞིང་གཤེགས་རྣམས་བཀའ་དྲིན་རྗེས་དྲན་གྱི་དུས་ཆེན་All Saints Day ཞེས་པའི་སྔ་ནུབ་ཉིན་མོར་མི་རྣམས་ཀྱིས་ཆས་གོས་སྣ་ཚོགས་སྤེལ་སྲོལ་སོགས་ཀྱི་དུས་ཆེན་ཞིག་ཡིན་པ་དང་། ཉིན་མོ་དེ་དང་བསྟུན་ནས་ཧོང་ཀོང་གི་ལས་འགུལ་བ་ཚོས་ཟླ་བ་5ལྷག་མུ་མཐུད་པའི་ངོ་རྒོལ་ལས་འགུལ་མུ་མཐུད་པ་དང་། ཉེན་རྟོག་པས་མིག་ཆུ་འབབ་པའི་རླངས་རྫས་དང་ཨེར་མ་ངོ་རྒོལ་བ་ལ་གཏོར་བའི་འཁྲུག་འཛིང་དང་བཅས་མཚན་མོར་ངོ་རྒོལ་རེ་ཞིག་མཇུག་བསྡུས་འདུག། དེ་རིང་ནས་སི་རི་ཡའི་བྱང་རྒྱུད་དུ་ད་བར་ཁུར་དུ་ཡུལ་དམག་གིས་འཇུས་པའི་ས་ཁུལ་ལ་ཨུ་རུ་སུ་དང་ཏུར་ཀི་གི་དམག་དཔུང་གིས་ཟུང་འབྲེལ་ལ་སྐོར་ཇག་བྱ་རྒྱུ་འགོ་བཙུགས་པ་གསལ་བསྒྲགས་འདུག། སི་རི་ཡ་དང་ཨི་ཟི་རེལ་གྱི་ས་འབྲེལ་རྒྱལ་ཁབ་ལེ་པ་ནན་རུ་གཞུང་ལ་ངོ་རྒོལ་ཞིག་ལངས་ནས་སྲིད་བློན་སཱད་ཨལ་ཧ་ར་རིས་གཟའ་མིག་དམར་ལ་རྩ་དགོངས་ཞུས་པ་བྱུང་ཡང་། ཁ་ས་ངོ་རྒོལ་མུ་མཐུད་འདུག། ངོ་རྒོལ་དེ་ནི་ལེ་པ་ནན་གྱི་སྲིད་དབང་གི་གྲལ་རིམ་གྱིས་རྒྱལ་ཁབ་ཀྱི་ལོངས་སྤྱོད་སྒེར་གཅོད་བྱས་པ་དང་། མི་མང་སྤྱི་ལ་རྒྱལ་ཁབ་ཀྱི་ལོངས་སྤྱོད་ཀྱི་དཀའ་ལས་ཆེ་བ་ཞིག་སྲིད་དབང་འཇུ་མཁན་དང་དེའི་འབྲེལ་ཡོད་གྲལ་རིམ་གྱི་ལྐོག་ཟ་རུལ་སུངས་ལ་ངོ་རྒོལ་ཡིན་པ་ངོ་སྤྲོད་འདུག། ཨ་རིའི་ལྷོ་ཕྱོགས་ཀྱི་གླིང་ཆེན་པོ་ལྷོ་ཨ་མེ་རི་ཁའི་རྒྱལ་ཁབ་ཆི་ལི་རུ་འདི་ཟླ་11གི་ཟླ་དཀྱིལ་ལ་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་རྒྱུད་ཀྱི་དཔལ་འབྱོར་མཉམ་ལས་ཀྱི་ཚོགས་ཆེན་འཚོགས་རྒྱུ་དང་། 12ཀྱི་ནང་ལ་གནམ་གཤིས་སྐོར་གྱི་རྒྱལ་སྤྱིའི་ཚོགས་ཆེན་འཚོགས་འཆར་ཡོད་ཀྱང་། གཞུང་ལ་ངོ་རྒོལ་གྱི་རྐྱེན་པས་ཚོགས་ཆེན་གཉིས་མེད་པ་གནང་རྒྱུ། གློ་བུར་སྣེ་ལེན་གནང་མཁན་ཆི་ལིའི་གཞུང་གིས་གཟའ་ལྷག་པར་གསལ་བསྒྲགས་གནང་སོང་། འདི་ཟླ་11གི་ཚོགས་ཆེན་དེའི་ཞོར་ལ་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་དང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གཉིས་ངོ་འཕྲད་གནང་ནས་རྒྱལ་ཁབ་གཉིས་པོའི་ཚོང་འབྲེལ་འགལ་ཟླ་འཇམ་ཐབས་ཀྱི་གྲོས་མཐུན་ཞིག་བཞག་སྲིད་པའི་འཆར་གཞི་ཡོད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་ལ་ཝ་ཤིང་ཏོན་དུ་ཨ་རིའི་སྲིད་འཛིན་ཁྲམ་ལ་མཇལ་འཕྲད་དང་ལྷན་ཚོགས་གནང་རྒྱུའི་དུས་བཀག་ཞིག་ཨ་རིས་རྩིས་མེད་མ་བཏང་བར་བྱང་ཀོ་རི་ཡས་གནོན་ཤུགས་བཏང་པའི་སྐབས་འདིར། ཁ་སའི་ཧྲོས་ལ་བྱང་ཀོ་རི་ཡས་རྒྱང་ཐུང་བའི་མེ་ཤུགས་འཕུར་མདའ་གཉིས་ཀྱི་ཚོད་ལྟ་བྱས་འདུག། འཇར་མ་ནིའི་སྲིད་བློན་ཨང་གེ་ལ་མར་ཁེལ་གྱིས་ཁ་ས་ནས་སང་ཉིན་བར་རྒྱ་གར་ལ་འཚམས་འདྲིར་ཕེབས་འདུག། འཚམས་འདྲི་དེ་ནི་རྒྱ་གར་དང་འཇར་མ་ནིའི་འབྲེལ་ལམ་ཟབ་ཏུ་གཏོང་དོན་དང་གནད་དོན་སྣ་མང་ཐད་ཇུས་དང་དཔལ་འབྱོར་གྱི་མཉམ་ལས་སྤེལ་དོན་ལ་ཡིན་པ་འགྲེལ་བརྗོད་འདུག། གཟའ་འཁོར་འདིར་རྒྱ་གར་བཅའ་བཞུགས་ཨ་རིའི་གཞུང་ཚབ་ཆེན་མོ་ཁེ་ནེ་ཇཱ་སི་ཊར་མཆོག་གིས་བོད་དང་རྒྱ་གར་གྱི་ས་མཚམས་བོད་ཀྱི་ས་འབྲེལ་འབྲས་ལྗོངས་དང་མོན་ཁུལ་ལ་འཚམས་འདྲིར་ཕེབས་འདུག། འབྲས་ལྗོངས་སུ་ཕེབས་པའི་སྐབས་སུ་བོད་བརྒྱུད་རིག་གནས་ཀྱི་བསྟི་གནས་ལ་གཟིགས་སྐོར་དང་བོད་ཀྱི་ས་མཚམས་ཀྱི་ལ་རྣ་སྟོད་ལ་རུ་ཕེབས་པ་དང་། དེ་རུ་རྒྱ་གར་དང་རྒྱ་ནག་གི་ཚོང་འདུས་སོགས་ལ་གཟིགས་སྐོར་དང་། ཆང་ཁུ་མཚོ་རུ་གཡག་ལ་ཞོན་གནང་བ་དང་། རུམ་བཏེག་དགོན་ལ་ཕེབས་པ། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་མི་སྣར་མཇལ་འཕྲད་སོགས་ཀྱི་རྗེས་སུ་ཨ་རུ་ན་ཅལ་མངའ་སྡེའི་བློན་ཆེན་པད་མ་མཁའ་འགྲོ་མཆོག་གི་མགྲོན་བརྡའི་ཐོག་མོན་ཁུལ་ལ་ཕེབས་ནས་གཟའ་ཟླ་བར་མོན་རྟ་དབང་ལ་ཉིན་བཞིའི་རྟ་དབང་དུས་ཆེན་ཐེངས་བདུན་པ་དབུ་འབྱེད་གནང་འདུག། མོན་ཁུལ་དུ་བོད་བརྒྱུད་ནང་བསྟན་གྱི་རྟ་དབང་དགོན་པ་དང་བྲ་མ་དུང་ཆུང་ཨ་ནེ་དགོན་པ་སོགས་ལ་ཕེབས་པ་དང་། བོད་ཀྱི་༸གོང་ས་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་གི་འཁྲུངས་ཡུལ་ལ་ཕེབས་དུས་ཐུགས་ཚོར་ཆེན་པོས་གཡོ་བ་ཊུའི་ཊར་ཐོག་བཀོད་གནང་འདུག། མོན་ལ་ཉིན་གསུམ་གྱི་འཚམས་འདྲི་ནི་མོན་གྱི་ས་གནས་དེར་འཕྲོད་བསྟེན་དང་མི་མང་གི་བདེ་དོན་ལ་ཨ་རིས་རོགས་རམ་གནང་པ་ཁག་དང་། རྒྱ་གར་གྱི་བདག་དབང་ལ་ཨ་རིའི་རྒྱབ་སྐྱོར་ལྡན་པོའི་གསལ་ཁ་ཡིན་པ། ཁ་ས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཨེ་ཤེ་ཡ་དབུས་དང་ལྷོའི་དྲུང་ཆེ་ཕྱག་སྦྲེལ་ལས་ཚབ་ཨ་ལིས་ཝེལས་ཀྱིས་ཊུའི་ཊར་ཐོག་བཀོད་འདུག།